སྙིང་རྗེ་ར་ནང་གི་གྲོགས་པོ་གྲོགས་མོ་ཚང་མ་ལ་འཚམས་འདྲི་ཞུ། ནི་དེ་རིང་གི་ལེགས་བཤད་དེ་ག་རེ་ལབ་ན། One bad chapter doesn't define your whole story. ལེའུ་མི་ལེགས་པ་གཅིག་གིས་ཁྱོད་ཀྱི་ལོ་རྒྱུས་ཡོངས་རྫོགས་མཚོན་མི་ཐུབ། ད་one ལབ་ན་གཅིག་བྱས། bad ལབ་ན་མི་ལེགས་པ། chapter ལབ་ན་ད་དེབ་ཅིག་ཡིན་པ་ནི་ལེའུ། doesn't ཟེར་ན་དགག་ཚིག define ལབ་ན་འགྲེལ་བརྗོད་བྱེད་པ། ད་ལྟ་ཡིན་ན་ཡང་སྐབས་ཐོག་འདི་ལ་མཚོན་པ། your ལབ་ན་ཁྱོད་རང་གི། whole ལབ་ན་ཆ་ཚང་ཡོངས་རྫོགས། story ལབ་ན་ད་འདི་ལ་གསུམ་ཡོད་རེད། གོ་དོན་འདྲ་བོ་དེ་གསུམ་ཡོད་རེད། གཅིག་དེ་ག་རེ་ལབ་ན་སྒྲུང་བྱས། གཉིས་དེ་གཏམ་རྒྱུད་བྱས། གསུམ་དེ་ང་ཚོའི་མི་ཚེ་གི་ལོ་རྒྱུས་དང་རྒྱལ་ཁབ་ཀྱི་ལོ་རྒྱུས་དེ་ལ་ནི་སི་ཊོ་རི་ལབ་ཀྱི་རེད། ད་དཔེར་ན་ང་ཚོའི་མི་གི་ལོ་རྒྱུས་དེ་དེབ་ཅིག་ཡིན་པ་ཡིན་ན། ནི་ད་དེབ་ལ་ལེའུ་མང་པོ་སླེབས་ཀྱི་ར། ཨ་ནི་ལེའུ་གཅིག་གི་གནས་སྟངས་ནང་ད་ལེགས་ཉེས་གང་གང་ནང་ལ་བརྗོད་ཡོད་ན་ཡང་དེ་གི་དེབ་ཆ་ཚང་མཚོན་ཐུབ་མ་ར། འོ་དེ་བཞིན་དུ་ང་ཚོ་གི་མི་ཚེ་གཅིག་གི་མི་ཚེ་དེ་དེབ་ཅིག་ཡིན་པ་ན་མི་ཚེ་གི་ལེའུ་ལབ་ན་མི་ཚེ་གི་ཚན་པ། མི་ཚེ་གི་ཅིག་གནས་སྟངས་འདྲ་མི་འདྲ་སླེབས་ཀྱི་ར་ད། ཨ་ནི་མི་ཚེ་གི་ད་གནས་སྟངས་མི་ལེགས་པ་གང་རུང་གཅིག་གིས་དོན་རྐྱེན་གཅིག་གིས་ང་ཚོ་མི་ཚེ་ཡོངས་རྫོགས་མི་ཚེ་གི་ལོ་རྒྱུས་ཆ་ཚང་མཚོན་ཐུབ་ཀྱི་རེད་ཐུབ་མ་ལབ་ན་མཚོན་ཐུབ་ཀྱི་མ་རེད། དེ་འདྲ་སོང་ཙང་ད་ང་ཚོ་མི་གཅིག་ལ་ཕར་ལྟ་བ་ཡིན་ན་མི་དེ་གི་ལོ་རྒྱུས་ནང་ལ་ག་རེ་ཡིན་ན་ཅིག་དོན་དག་ལེགས་ཉེས་གང་ཡོང་བ་ཡིན་ན་ཡང་ཁོ་ལེགས་པའི་ཆ་ནས་མི་དེ་རྦད་དེ་མཐའ་གཅིག་ཏུ་ལེགས་པོ་ཡིན་པ་དང་། མི་ལེགས་པ་ཅིག་བྱུང་བ་དེ་གིས་ད་མི་དེ་གི་མི་ཚེ་དེ་ལབ་ན་རེད། མི་དེ་ཡོངས་རྫོགས་ད་ཅིག་མི་ལེགས་པ་ཡིན་པ་དེ་འདྲའི་ཁྱབ་ཀྱི་མ་རེད་ཟེར། དེ་ཡིན་ཙང་མ་མི་ལ་མི་ཚེ་ནང་ལ་དོན་དག་འདྲ་མི་འདྲ་ཡོད་རེད། དཔེར་ན་དེབ་ནང་ལ་ལེའུ་ནང་ལ་བརྗོད་དོན་འདྲ་མི་འདྲ་ཡོད་པ་ནང་བཞིན་རེད། འོ་དེ་ཙམ་ཡིན་རྣམ་པ་ཚོ།